ནི་ད་ང་ཚོ་དེ་ཁོ་ཚོ་དེ་ཞོ་དེ་ཤ། ད་ང་གཉིས་ང་ཁྱོ་ག་ང་གཉིས་ཀ་དེ་ཕ་ཡི་གི་ཐ་ག་དེ་ང་གཉིས་འགྲན་བསྡུར་བྱེད་ཡ་ཡིན། ཨ་ནི་སུ་ཕམ་ན་ད་སང་ཉིན་གཟའ་ཉི་མ་གུང་སེང་ར། ང་ཁྱོ་ག་ལས་ཀ་གུང་སེང་རེད། དེ་ནི་ང་ཚོ་སྤུ་གུ་ཚོ་ག་རེ་ཟེར་དེ། སློབ་གྲྭ་ཡོད་མ་རེད། ཚང་མ་གུང་སེང་རེད། དེ་ནི་ཞོགས་ཀས་ཡར་ལངས་ནས་ཁ་ལག་བཟོ་ཡ་རེད། ད་ང་གཉིས་བགོ་བཤའ་རྒྱག་ཡ་རེད། ལྔ་ལྔ་རེད་ཅིག་ལྔ་ལྔ་ར། ལྔ་ལྔ། སང་སང་། སང་སང་། ཚན་དུ་ཅན་འདྲི་ར། ད་ཤོད། ཚེ་རིང་ད། ལའོ་སང་། ལའོ་སང་། ད་ད་ལའོ་སང་ད་ད། ལའོ་ཟེར་ན། ད་ཡོད་ཅག་ཡིན་ད་ནི། ཨ་ནི། མ་ནི་མ་ནི་ད་ཡོད་མ་ནི། ད་ད་འཛིན་ཤེས་དེ། གུ་རུ་གཅིག་ད་ལའོ་གཅིག་ར་གཅིག་དེ་ས་ཁྱེར་བ་ད། ད་ང་ཁྱེར་ཡིན་པ་ད་རྫོགས་ཁྱེར། རྫོགས་ཁྱེར། ད་དུ་ཨ་ཆི། བྱེད་ད། ཨ་བ། དེ་དེ་ཀུན་དགའ་རྒྱ་གར་གྱི་ཤ་ཚ་མོ་ཡོད་དེ་ཨ་ཙི་དེ་པོ་ལོ་ཅེ་དེ། ད་ད་ཀུན་དགའ་རོགས་མ་དགའ་ལག་པ་རོགས་མ་ད། ཨ་བ་ཚེ་ད། ཡ་ཆུ་ཀི་རྫི་མ་ཤེས་ཡ་མ་རེད། ཚང་མ་ལའོ་རེད་འདུག་ག་དེ་ནི་ང་ཚོ། ལའོ་རེད་ད་རྒྱ་གི་མར་ཁུ་ཆུ་རེད་ག་ལ། དེ་ནི་ཚ་ད་ང་ཐོག་ཚ་རེད་དེ་ནི། དེ་ནི། ང་ཐོག་ཚ་རེད་ད། ད་ཕྱིར་ཅི་ཕྱིར་ཤོར་རེད་ད། ཐེངས་མ་སང་ཅི་ཚོང་ཞོགས་ཀས་ངའི་ཁ་ལག་སུ་བཟོ་རེད་བཟོ་ཡ་རེད་ད། ད་གཉིས་པ་དེ་རེད་ད། ད་ནི། དང་པོ་དེ་ཨ་ཕ་ང་གཉིས་འགྲན་བསྡུར་བྱེད་རེད། དེ་ནི་ང་གཉིས་ཡིན་ད། ཨོ། ཅེས་ང་ཐོག་ཚ་རེད་ད། ཧ་གོ་ཡ་ཡང་། ག་ལེ་བྱ་ག་ལེ་ཟེར། ཨོ། ཨོ་ཁ། དེ་ཀུ་ཤ་ཨ་མ་སི་ཅི་ཀུ་ཤ། ཏིས་དེ་ཨ། དེ་འདྲ་ཅི་ཏིས་དེ་ཨ། ཨ་ཕ་ང་འགྲན་བསྡུར་བྱས་ར་དང་པོ། གཅིག་པ་གཅིག་པ་ཡིན་རྒྱ་སོ་ར། ཡ་ཤུ་ད་ཅི་ཅི་ཤུ། ད་ཅི་ཅི། ལོ། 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 ར། ད་དེ་གཅིག་པ་གཅིག་གཅིག་ཆ་འདི་ང་ཕྱི་ར་ཤུ་ར་ད་ཡིན། གུ་རུ། དེ་ཚ་གོ། ཞིག་མ་ར་པ་ས་ཤུ། ཧ་ཧ་ར་ནི་ཚེ་རི་དེ། ཡ་ཁ་ཡ་ར་ད་ཤུ་ཡ་ར་ཤུ་ཡ་ར་བ། པ་ས་ཡི་ཙ་མ་པ་ས། ཨུ་ཧུ། ད་ཤོ་མ་ཆགས་སི་ད་ཡི་ཆུ་ཚི། ད་ད་ད་ཐེངས་མ་གཉིས་བྱས་ཡ་མ་ཚེ། ནི་ར་ནི། ཛི་བ་ཁྱོད་ར་གཉིས་ཅོ་ས་དེ། དེ། ཨོ་ཡ། ཁྱེད་ཚོ་ཁྱེད་ཚོ་ད། ད་ང་ཁྱེད་ཚ་རེད་ད། ཆི་དེ་ནི། ང་ཐུག་སི་ད། ཁྱོད་ཚོ་ནི་ཁྱོད་ཚོ་ཡ་ཁྱོད་ཚོ་ཆེ་རེ་ནི་ཚེ་ད། ཕ་ས་ཕ་ས་ཕ་ས་ཨ་ཕ་དེ་ཨ་ཕ་དེ་ཁྱོད་ཚོ་ཐུག་ག་ལ་ས་དེ་ཤུ་ཤུ། ཨ་ཕ་ཉང་ཚེ་ཨ་ཕ་ཆེ་རེ་ནི། ཨ་ཕ་ཉང་ཚེ། དེ་མ་ཅི་ད། དེ་མ་ཅི། ཁོ་ད་མ་ཤུ། དེ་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 མ་དེ། ད་ག་རེ་ཡོད་ད། ག་རེ་ལྷ་གུ། མི་ཚང་ཡོད་ད། ཤོ། ཨེ་སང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 ་། སང་སང་། གསུམ། གཅིག་གཉིས་གསུམ། གཅིག་གཉིས་གསུམ། ང་ལ་གསུམ་ཡོད་དེ་ཅི། ཨ་ཕ་ལ་གསུམ་དང་ཕྱི་རུ་གསུམ་ཁུ་ཤུ་ཚི། ཨ་ཕ་དེ་མ་རེད། དེ་ཚང་མ་ཁོང་ཨང་བྱེད་དགོས། ཨོ་ཁེ། ཨོ་ཡ་ཡ། ཨོ་ཁྱོད་སང་སང་དེ་དྲན་པས། ག་ཚོད་རེད། པིང་ཁི་རེད་དེ་གོ་འགྲོ་སོང་། ཡ་ཡ། ཏན་ཏན་མ་ཏན། པིང་སང་ང་ལ་ཨ་ཕ་སང་། ང་སང་སང་རེད། སང་པིང་། ཡ་ཨ་ཕ་ཡིན་ད་དང་པོ། ཨ་ཕ་ཡིན་ད། ཨ་ཕ་རྟ་གཅིག་ལོ་གཅིག་ར་གཅིག་རྟ་གཅིག་ལོ་གཅིག་ར་གཅིག་རེད་དེ། ད་ཁྱེད་རང་ཡིན་ད། རྟ་གཅིག་དང་ར་གཉིས། ཨ་ཕ་རེད་ད་ད། རེད་ཤི། ཨ་ཕ་དང་གཅིག་པ། ཨ་ཕ་ཁྱེད་རེད། ད་ཨ་ཕ་ཡོད་རེད་ད། ད་སོ་སོ་སྟེ། ད་ཚར་ད་ཚར་ད། ཤོག་པ་འདྲ་ཡོད་དེ། ག་རེ་སོ་སོ་སོ་ལ། ཐུག་མ་སོ་ག་རེ་ཤིན་ཏུ་སྤྲང་ག་རེ་ཆེ་ཟེར། ཨ་ཡ་དཔེ་ཡག་པོ་བ་དེ་དངོས་གནས་དྲང་གནས་སུ། དགོན་དགོན་ནོ། ད་དེ་ལ་ཡོད་ཚོ་བ་དེ་ཆེ་རྫུན་པ་ཡེ་ཚོ། ད་ཀུན་སྤྱོད་ཆེ། ཀྱེ་སྤྲོ་ཚོ་ཚར་ད། སྤྲོ་ཚོ་ཚར་རེད། སུ་སྤྲོ་ཚོ་ཟེར་ནས། སུ་སྤྲོ་ཚོ་ཟེར་ནས། ཆུ་འཛིན་ད། སུ་སྤྲོད་སུ་ལ། ཨོ། ཡ་ད་གཉིས་རྒྱག་གཉིས་ད་གཅིག་ད་གཉིས་གཅིག་གཅིག་པ་གཅིག་གཅིག་རེད་དགོས་ལ་རེད། ང་ལ་གསུམ་གསུམ་བྱིན་ལ་སོང་། དེ་ཨ་ཕ་ཁེ་ཁ་ས་ཚོ་ད་ཁྱེད་རང་ཟེར། ང་གསུམ་གསུམ་བྱིན་ཡིན། དེ་མ་རེད་ད། འོ་སྤྲད་ད་ལ་ད་སྤྲད་ད་ད་སྤྲད་དགོས་རེད། ཨ་ཕ་སྐུ་མཁྱེན་སྤྲད་ད་ལ་སྤྲད་དགོས་རེད། གཟི་ལོང་ཡ་མ་ད་ཤོད་གཟི་ག་ཁོང་ཚོ་ཁོང་ཚོ་ཟེར་ཡོད་མ་ད། ཡུ་ཚོ་ད་ཁྱེད་ག་ཅི་དེ་ཡ། ད་ག་རེ་བྱེད་ཡིན་པས་རྩེད་མོ་རྩེ་ཡིན་པས་རྩེ་ཡོད་ཅོ་ཤེས་ཁྲིད་ཡིན། ཡུ་ཚོ་མི་རུག་ཏུ་གི། ཝ་ཡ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 ་ད་ཡིན་ན་དཔེ་སོགས། ད་ཅོ། ད་འདི་ཤི་དགོས་རེད་ད། ཧོꯏ། ཅི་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 ཅི། ཨོ་ཁེ། མ་རེད་མ་རེད། ད་ནི་ཡང་ཤི་ཡ་ད་ནི་ཡང་ཤི། ཝེ། ད་ཡོང་ཅི་ཅི་ཡིན་ཡ། ད་ནི་ཡང་ཤི་འདི་ཏག་ཏག་དེ་ལ་ཤི་དགོས་རེད་ད། དེ་ལ་ཤི་ཡ་མ་རེད་ཅོ་ཅི། ག་རེ་ཞིག་དེ། ཡུ་ཚོ་ཨ་མ་ཅི་ཅི་ད། ད་དེ་ཁྱེད་རང་དེ་རེད་ཡ། ད་ག་ཚོད་ཡོད། ཁྱོད་ག་ཚོད་ཡོད་གཉིས། ཡིན་འགྲེལ་བཤད་ཅིག་རྒྱག་དགོས་ར་ང་ཚོ་ཕ་ཡུལ་ནས་ད་དེ་འགྲོ་ཡིན། ད་ར་ལོ་ཁྱེད་རང་། མཐོ་ཤོས་ད་དེ་འགྲོ་བྱེད་བ་ཆེ་མཐོ་ཤོས་རེད་ད། ཨ་ནི་དེར་རྟ་ལ་རྟ། ན་ད། གཉིས་པ། དེ་ནི་གུ་རུ། གུ་རུ་དེ་འགྲོ་བྱེད་དེ། གཉིས་པ་གསུམ་པ་ཆོག་ས་དེ། དེ་ནི་ལོ་འདི་ལོ་ལ་གོ་ར་ནི་ཀུ་ཅི་ས་ས་ཨ་ཕ་ལ་ཆོག་དེ་ནི་ར། དེ་མ་ཤོས་རེད། ཨ་ཕ་ར་ད། ད་དེ་འདྲ་འགྲོ་རྩེ་གི་རེད་ད། ང་ཚོ་ཐུན་མོང་མ་ཡིན་པ་གི་དེ་རྩེད་མོ་དཔེ་ཡག་པོ་རེད་དེ། གང་ཆུང་ཆུང་། ཨ་ནི། ཕ་ས་ཕ་ས་ཕ་ས། འོ་ད་དེ་འདྲ་རེད་ཚང་མ་ལ་སྤྲོ་བོ་ཡིན་བཀྲ་ཤིས་བདེ་ལེགས། སྤྲོ་བོ་ཡོང་གི་མེད་ལ་བཤད་ཡིན། ཨའོ་ཐུགས་རྗེ་ཆེ། ཨ་ནི་དམ་ད་ག་རང་ཚང་བཤད་ཡིན་ཚང་མ་ལ་བཀྲ་ཤིས་བདེ་ལེགས། ཁྱོད་རང་དེ་རེད་ཁྱོད་ཀྱི་ཁུ་ཞིག་ད་ཡོད།